བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙི་ལན་ནང་ལ་ཆིབས་བསྒྱུར་གྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་སྟེ། ཕྱི་ཚེས་10ཡི་ཉིན་མོ་ཡུ་རོབ་བོད་ཀྱི་གཞོན་ནུའི་གྲོས་ཚོགས་ཐེངས་དང་པོའི་ཐོག་ལ་གསུང་བཤད་གནང་སྟེ། བཙན་བྱོལ་བོད་མི་སྤྱི་དང་ལྷག་པར་དུ་གཞོན་སྐྱེས་མི་རབས་ཚོའི་ཐོག་ལ་བོད་ཀྱི་ཆོས་དང་རིག་གཞུང་རྒྱུན་འཛིན་དང་བོད་མིའི་རང་དབང་འཐབ་རྩོད་ཀྱི་ཐོག་ལ་ལས་འགན་ཆེན་པོ་ཞིག་ཡོད་པའི་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕྱི་ཚེས་7གྱི་ཉིན་མོ་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙི་ལན་གྱི་ནང་ལ་ཆིབས་བསྒྱུར་ཞབས་སོར་འཁོད་པའི་རྗེས་སུ་ཡུལ་འདིའི་ནང་ལ་མཛད་འཕྲིན་རྒྱ་ཆེ་དབུ་འཛུགས་མཛད་དེ། ཕྱི་ཚེས་8ཀྱི་ཉིན་མོ་སུད་སི་གཞུང་མང་གིས་ལོ་ངོ་50འི་རིང་ལ་བོད་མི་སྐྱབས་བཅོལ་བ་རྣམས་ལ་མཐུན་འགྱུར་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་གྱི་མཛད་སྒོར་ཕེབས་ཏེ་གསུང་བཤད་གནང་བ་དང་། ཡང་ཕྱི་ཚེས་10འི་ཉིན་མོ་སུད་སི་གི་གྲོང་ཁྱེར་ཛུ་རིག་གི་ནང་ལ་བོད་དོན་གདུང་སེམས་མཉམ་སྐྱེད་མཚོན་པའི་མི་མང་འདུ་འཛོམས་ཀྱི་ནང་ལ་མི་མང་སྟོང་ཚོ་བརྒྱད་ལྷག་ཙམ་ཞིག་ལ་གསུང་བཤད་གནང་བ་དང་། དེ་ནས་ཕྱི་ཚེས་11གི་ཉིན་མོ་སུད་སི་མི་མང་གཙོ་བོར་གྱུར་པའི་མི་མང་ཁྲི་ཚོ་བརྒལ་བར་གཞན་ཕན་བྱམས་བརྩེའི་སྐོར་ལ་བཀའ་སློབ་སོགས་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། དེའི་སྔོན་དུ་ཕྱི་ཚེས་10རེས་གཟའ་སྤེན་པའི་ཉིན་མོ་ཡུ་རོབ་བོད་ཀྱི་གཞོན་ནུའི་གྲོས་ཚོགས་ཐེངས་དང་པོའི་ཚོགས་ཆེན་གྱི་ཉིན་གཉིས་པར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཏེ་གསུང་བཤད་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ཡང་ཐོག་མར་ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཙོ་ཏྲེ་ཧོར་གཙང་བསྟན་སྒྲོལ་ལགས་ཀྱིས་༸གོང་ས་མཆོག་ལ་དགའ་བསུའི་གསུང་བཤད་གནང་ཡོད་པ་རེད། བོད་རྒྱལ་ཁབ་ཆེན་པོ་དང་བོད་མི་ས་ཡ་དྲུག་གི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་ལོ་40འཁོར་བའི་དུས་དྲན་དུ་ཕེབས་པའི་སྐབས། ངས་དེ་རིང་གཞོན་ནུ་ཚོགས་མི་དང་ཡུ་རོབ་ས་ཁུལ་ཁག་ནས་ཕེབས་པའི་གཞོན་ནུ་ཚང་མའི་ཚབ་ཞུས་ཏེ་དགའ་ཚོར་ཆེན་པོ་དང་སྤོབས་པ་ཆེན་པོ་ཐོག་ནས་འཚམས་འདྲི་བཀྲ་ཤིས་ཞུ་གི་ཡོད། ཡང་ཚོགས་གཙོ་བསྟན་སྒྲོལ་ལགས་ཀྱིས་ཡུ་རོབ་བོད་ཀྱི་གཞོན་ནུའི་གྲོས་ཚོགས་ཐེངས་དང་པོ་དེའི་དམིགས་ཡུལ་གཙོ་བོ་དེ་ནི་ཡུ་རོབ་མངའ་ཁུལ་གྱི་ནང་ཡོད་པའི་བོད་མི་གཞོན་སྐྱེས་མི་རབས་ཚོས་མ་འོངས་བོད་ཀྱི་དཀའ་ངལ་སེལ་རྒྱུར་བློ་སེམས་ནུས་ཤུགས་གཅིག་སྒྲིལ་གྱི་ཐོག་ནས་ཐབས་ལམ་གསར་པ་འཚོལ་སྒྲུབ་བྱ་ཐབས་སུ་དམིགས་པ་ཞིག་ཡིན་ཞེས་གསུངས་པ་དང་འབྲེལ། ༸གོང་ས་མཆོག་ལ་བོད་ཀྱི་མི་རབས་གསར་པས་བོད་དོན་བདེན་མཐའ་སེལ་རྒྱུར་ཆོད་སེམས་འགྱུར་མེད་ཀྱི་དམ་བཅའ་ཕུལ་གནང་ཡོད་པ་རེད། བོད་ནང་གི་ད་ལྟ་ཅིག་དཀའ་ངལ་དེ་སེལ་ཡ་དཀའ་ངལ་ཡོད་པ་དེ་མ་འོངས་པ་ང་ཚོས་ཀྱི་སེལ་ཡ་དེ་ཡིད་ཆེས་བརྟན་པོ་ཡོད། ད་དེ་འདྲ་སོང་ཙང་དེ་རིང་ངས་ཚོགས་བཅར་བ་ཚང་མའི་ཚབ་ཞུས་ཏེ་ང་ཚོ་བོད་ཡིན་ཟེར་བྱས་ད་རེས་དམ་བཅའ་གསལ་པོ་དེ་བཞག་ཐུབ་ཡོད་ཟེར་བྱས་༸གོང་ས་མཆོག་ལ་ཞུ་ཡ་ཡིན། མཐའ་དོན་༸གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་ཨ་ནི་བོད་རང་བཙན་མྱུར་དུ་ཐོབ་པའི་རེ་བ་དང་ཡིད་ཆེས་བརྟན་པོ་ཡོད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་རེས་ཡུ་རོབ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱིས་བོད་དོན་གྱི་ཐོག་ལ་སེམས་ཤུགས་དང་འགན་འཁུར་ཆེ་བཞེས་གནང་བཞིན་པར་ཐུགས་དགྱེས་ཚོར་ཆེན་པོས་བསྔགས་བརྗོད་དང་འབྲེལ་བཀའ་སློབ་གནང་ཡོད་པ་རེད། ཡ་ད་དེ་རིང་ཁྱེད་རང་ཚོ་ཡུ་རོབ་ཁུལ་གྱི་ད་བོད་རིགས་གཞོན་སྐྱེས་ཕོ་མོ་ཚོ་དེར་དེ་རུག་རུག་བྱས་བྱས་ཁྱེད་རང་ཚོ་ད་ཚོགས་ཆེན་ཐེངས་མ་དང་པོ་ཞིག་ཚོགས་པ་ཡིན་པ་རེད། ཨ་ནི། དེ་ཁྱེད་རང་ཚོ་ད་མི་མང་པོ་ཞིག་དེ་འཛོམས་བྱས་ཡོད་རེད། ཁྱེད་རང་ཚང་མ་ལོག་ལ་ཡ། ཨ་ནི། དམིགས་བསལ་གྱི་ད་འཚམས་འདྲི་ཞུ་ཡ་དང་། ཨ་ནི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད། ད་ལྟ་དེ་རང་གི། དེ་ད་གསལ་པོ་གི་ད་ག་ཚོད་རེད། སོ་སོ་སེམས་ཀྱི་ནང་གི་ད་ཚོར་བ་དང་ཅིག་སེམས་ཀྱི་ནང་གི། ད་འདུན་པའི་སྙིང་སྟོབས་བོད་ཀྱི་སོ་སོ་གསལ་པོ་སྟོན་བྱས། ང་ཚོའི་སྒང་ལ་ལས་འགན་ལྗིད་པོ་ཅིག་ཡོད་བསྡད་པ་ད། ཨ་ནི་དུས་ནམ་ཡང་བོད་པ་ཡིན་བསམ་པའི་འདུ་ཤེས་དེ་མ་བརྗེད་པ་བྱས་བྱས། ཨ་ནི་གཞིས་ལུས་རྒྱ་ཆེ་མི་མང་གི་ཅིག་རེ་བ་དང་། ཅིག་བོད་ཀྱི་བློ་གཏད་ད་བཅོལ་གྱི་ཡོད་བསྡད་པ་དེ་ངོས་འཛིན་གསལ་པོ་བྱས་བྱས། ཨ་ནི་ཁྱེད་རང་ཚོ་ད་ཧུར་ཐག་བྱེད་ཀྱི་ཡིན་ཟེར་ལབ་པ་རེད། ཧ་ཅང་དགའ་པོ་བྱུང་། རྒྱལ་བ་རིན་པོ་ཆེ། ང་ཚོ་ནུབ་ཕྱོགས་དམངས་གཙོའི་ཡུལ་ལ་ཡོད་པའི་གཞོན་ནུའི་བསམ་པ་སྐབས་སྐབས་དམངས་གཙོའི་ལུགས་སྲོལ་ལྟར། ཡང་ཚོགས་ཞུགས་གཞོན་ནུ་རྣམས་ཀྱིས་བོད་ཀྱི་རྩ་དོན་དང་འབྲེལ་ཡོད་གནད་དོན་འགའ་ཞིག་གི་ཐད་ལ་མི་རབས་རྒན་གཞོན་གྱི་དབར་ལ་སྐབས་རེ་བསམ་ཚུལ་དང་ལངས་ཕྱོགས་གཅིག་མཚུངས་ཡོང་རྒྱུར་དཀའ་ངལ་འཕྲད་བཞིན་པ་དེ་སེལ་ཐབས་ཀྱི་སྐོར་ལ་ལམ་སྟོན་བཀའ་སློབ་ཞུས་པར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལངས་ཕྱོགས་ཀྱི་ཐོག་ལ་མགོན་པོ་མཆོག་གང་ཉིད་ཀྱི་དགོངས་ཚུལ་ཇི་ཡིན་བཀའ་ལན་ཟབ་མོ་ཞིག་སྩལ་གནང་མཛད་པ་རེད། གང་ལྟར་སོ་སོ་སོའི་ད་བསམ་ཚུལ་མི་འདྲ་ངེས་པར་དུ་ཡོང་གི་རེད། བསམ་ཚུལ་མི་འདྲ་ཡོད་པ་དེ་ངེས་པར་དུ་ལྷག་བསམ་རྣམ་དག་གི་ཐོག་ནས་བཤད་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད། གཞོན་ནུ་ཚོགས་པ་དང་པོ་ནས་རང་བཙན་གྱི་ཐོག་ལ་ཡ་ལངས་ཕྱོགས་ལངས་བསྡད་ཡོད་རེད་དེ། ངས་ནམ་རྒྱུན་རྟག་པར་ཁྱེད་རང་ཚོ་གཞོན་ནུའི་ལངས་ཕྱོགས་དེ་རང་བཙན་རྩོད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་ཐོབ་ཐང་རེད། བྱས་ཙང་ད་ག་ནང་བཞིན་ང་ཚོ་དབུ་མའི་ལམ་ཟེར་བསྡད་དེ་རྒྱལ་བ་རིན་པོ་ཆེས་བཀའ་གནང་གི་ཟེར་ལབ་ཀྱི་ཡོད་མ་རེད་ད། རྒྱུ་མཚན་བསམ་བློ་བཏང་འདི་ངས་ཟེར་བསྡད་དེ། ད་བར་དུ་ང་ཚོས་དབུ་མའི་ལམ་གྱི་ལམ་ལ་ཕྱིན་ནས་ང་ཚོ་རང་བཙན་མེད་ཟེར་གྱི་ཡོད་མ་རེད། ང་ཚོ་རང་ཐོབ་ཐང་མེད་ཟེར་གྱི་ཡོད་མ་རེད། ཁྱེད་རང་ཚོ་ད་བར་དུ་ལངས་ཕྱོགས་དེ་རེད། ལངས་ཕྱོགས་དེ་ལབ་པ་ཡིན་ན་ང་ཚོ་ལོ་རྒྱུས་ཀྱི་ཐོབ་ཐང་ཡོད་པ་དེ་གསལ་པོ་བཟོ་དགོས་རེད། འཛམ་བུ་གླིང་འདི་སྒང་ལ། དཔེར་ན་ཨ་མི་རི་ཀའི་གྲོས་ཚོགས་གོང་འོག་གཉིས་ཆར་ལོག་གི་ ཨོ་ཀུ་པེ་ཤན་ཟེར་ཡ་དེ་བཀོད་ཡོད་རེད་ཚིག་ཨོ་ཀུ་པེ་ཤན་ཟེར་ཙང་ནས་བོད་རྒྱག་དགོས་མེད་བཤད་བསྡད་ཀྱི་འདུག་བ། རེད་བ། ང་ཚོ་ཨོ་ཀུ་པེ་ཤན་རེད་དེ་ཡིན་ནའི་ང་ཚོས་དཀའ་ངལ་སེལ་ཐབས་དེ་དབུ་མའི་ལམ་བྱས་ནས་དཀའ་ངལ་སེལ་གྱི་ཡོད་ཟེར་ལབ་དུས་ང་ཚོ་ངོ་སོ་ཆེན་པོ་འཁྱེར་ཡ་འདུག་བ། རྒྱ་མིའི་ནང་ནས་རྒྱབ་སྐྱོར་བྱེད་ཡ་གི་ཨ་ནི་གོ་སྐབས་ཞེ་པོ་ཞིག་འདུག་བ། འཛམ་བུ་གླིང་སུས་བལྟས་པ་ཡིན་ནའི་ད་བོད་པ་ཁག་མི་འདུག་བོད་པའི་ངོས་ནས་དངོས་གནས་དྲང་གནས་ཀྱི་བསམ་བློ་གུ་ཡངས་གུ་ཤངས་ཞེ་པོ་ཅིག་བཏང་ཤག་ཟེར་ནས་བཤད་བསྡད་ཤག་འདུག་བ། ཤེས་སོང་ང་། དེ་གནད་འགག་དེ་རེད། མཐའ་དོན་དུ་ཡུ་རོབ་བོད་ཀྱི་གཞོན་ནུའི་གྲོས་ཚོགས་ཐེངས་དང་པོ་འདི་ནང་། འཚེ་མེད་ཞི་བའི་ལྟ་གྲུབ་དེ་བོད་མིའི་འཐབ་རྩོད་ལས་འགུལ་གྱི་ཐབས་ལམ་གཙོ་བོར་དམ་འཛིན་བྱེད་རྒྱུ་དང་། རྒྱ་ནག་གཞུང་དང་མཉམ་དུ་གྲོས་མོལ་དེ་དག་ཆ་རྐྱེན་གསུམ་གྱི་འོག་ལ་མུ་མཐུད་རྒྱུན་འཁྱོངས་བྱེད་རྒྱུར་རྒྱབ་སྐྱོར་བྱེད་རྒྱུ་སོགས་དོན་ཚན་ལྔ་ཡོད་པའི་གྲོས་ཆོད་ཅིག་གཏན་འབེབས་གནང་ཡོད་པ་རེད། ད་རེས་ཀྱི་ཚོགས་འདུ་འདིའི་ནང་ལ་ཡུ་རོབ་ཀྱི་རྒྱལ་ཁབ་11ནས་བོད་རིགས་གཞོན་སྐྱེས་160ལྷག་ཙམ་ཞིག་ཕེབས་ཞུགས་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྡུལ་ཕྲན་མཚོན་ཆའི་བདེ་འཇགས་ཀྱི་ཐོག་ལ་འཛམ་གླིང་གི་རྒྱལ་ཁབ་47གྱི་ཆེས་མཐོའི་དབུ་ཁྲིད་མི་སྣའི་ཚོགས་འདུ་ཞིག་སྐོང་ཚོགས་གནང་བ་དེ་ནི་ལོ་ངོ་60ལྷག་ཙམ་གྱི་ནང་ལ་ཨ་མི་རི་ཀས་གཙོ་སྐྱོང་གནང་བའི་འཛམ་གླིང་གི་ཆེས་མཐོའི་དབུ་ཁྲིད་མི་སྣའི་ཚོགས་འདུ་ཆེ་ཤོས་ཤིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས། དེང་སྐབས་འཛམ་གླིང་འདིའི་ནང་ལ་རྡུལ་ཕྲན་མཚོན་ཆའི་གཏོར་རྒོལ་གྱི་ཉེན་ཁ་ཇེ་ཆེར་ཕྱིན་ཡོད་པའི་གསལ་བསྒྲགས་གནང་བའི་ཐོག་ནས། ཁ་སང་འདི་ག་རྒྱལ་ས་ཝ་ཤིང་ཏོན་དུ་རྡུལ་ཕྲན་མཚོན་ཆའི་བདེ་འཇགས་ཀྱི་ཐོག་ལ་རྒྱལ་ཁབ་50མིན་ཙམ་གྱི་ཆེས་མཐོའི་དབུ་ཁྲིད་མི་སྣའི་རྒྱས་འཛོམས་ཚོགས་ཆེན་གྱི་ཐོག་ལ། རྡུལ་ཕྲན་མཚོན་ཆའི་འཇིགས་སྐུལ་གྱི་ཉེན་ཁ་དེ་ནི་འཛམ་གླིང་འདིའི་བདེ་འཇགས་ཀྱི་ཐོག་ལ་སྡིགས་སྐུལ་གྱི་ཉེན་ཁ་ཆེ་ཤོས་དེ་རེད་ཅེས་གསུངས་ཡོད་པ་རེད། Terrorist networks such as Al Qaeda. འཇིགས་སྐུལ་དྲག་འཐབ་པའི་སྒྲིག་འཛུགས་ཨལ་ཁ་ད་ལྟ་བུ་ཡིས་རྡུལ་ཕྲན་མཚོན་ཆའི་རྒྱུ་ཆ་མཁོ་སྒྲུབ་བྱ་ཐབས་བྱས་ཡོད་པས། གལ་སྲིད་དེ་ལྟར་ལམ་ལྷོང་བྱུང་བ་ཡིན་ན། འཛམ་གླིང་སྤྱིའི་ཐོག་ལ་རྐྱེན་ངན་གོད་ཆག་ཚབས་ཆེན་ཞིག་ཡོང་གི་རེད། Be a catastrophe for the world. དེར་བརྟེན་སྲིད་འཛིན་ཨོ་བྷ་མ་མཆོག་གིས་ད་རེས་འཛམ་གླིང་གི་དབུ་ཁྲིད་མི་སྣ་ཚོས་གནད་དོན་འདིའི་ཐོག་ལ་གཏམ་བཤད་གཅིག་པུ་མ་ཡིན་པར་ངེས་པར་དུ་ལས་དོན་ལག་ལེན་བསྟར་དགོས་པའི་འབོད་སྐུལ་གནང་ཡོད་པ་རེད། ཁ་སང་ཚོགས་འདུའི་མཇུག་བསྡོམས་ཀྱི་ཉིན་མོ་དེར་འཛམ་གླིང་གི་དབུ་ཁྲིད་རྣམ་པས་འབྱུང་འགྱུར་ལོ་བཞིའི་རིང་ལ་རྡུལ་ཕྲན་མཚོན་ཆའི་རྒྱུ་ཆ་དེ་དག་བདེ་འཇགས་འགན་སྲུང་བྱེད་རྒྱུའི་ཐུན་མོང་གི་སྤྱི་བསྒྲགས་ཤིག་གཏན་འབེབས་གནང་ཡོད་པ་རེད། ད་རེས་ཆེས་མཐོའི་ཚོགས་འདུ་དེའི་ཉིན་དང་པོ། དབུ་ཁྲིད་མི་སྣ་ཁག་གིས་གྲོས་བསྡུར་རིམ་པ་ཞིག་བྱས་པའི་གྲུབ་འབྲས་སུ། རྒྱ་ནག་གིས་ཀྱང་ཨི་རན་གྱིས་རྡུལ་ཕྲན་མཚོན་ཆ་དོར་རྒྱུར་གནོན་ཤུགས་ཇེ་ཆེར་གཏོང་དགོས་པའི་ཐོག་ལ་མོས་མཐུན་བྱས་ཡོད་པ་རེད། ཡུ་ཀེ་རེན་ཡུལ་གྱིས་ཀྱང་རྡུལ་ཕྲན་མཚོན་ཆ་བཟོ་རྒྱུར་མཁོ་བའི་རྫས་འགྱུར་ཕུང་གསོག་བྱས་པ་དེ་དག་རྩ་མེད་བཟོ་རྒྱུའི་ཁས་ལེན་བྱས་ཡོད་པ་རེད། མཐའ་དོན་དུ་སྲིད་འཛིན་ཨོ་བྷ་མ་མཆོག་གིས་རྡུལ་ཕྲན་མཚོན་ཆའི་ཉེན་ཁ་འགོག་ཐབས་ཀྱི་ཚོགས་འདུ་རྗེས་མ་དེ་ལོ་གཉིས་ཀྱི་རྗེས་སུ་ལྷོ་ཀོ་རི་ཡའི་ནང་ལ་སྐོང་ཚོགས་གནང་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད།